སུའི་ཙི་ལན་གྱི་གྲོང་ཁྱེར་ཇི་ནི་ཝ་རུ་ཁ་སང་ཕྱི་ཟླ་11གི་ཚེས་14ར་དབུས་བོད་མིའི་སྒྲིག་འཛུགས་དང་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གཉིས་ཀྱིས་དེ་རིང་བར་ཚོགས་འདུ་ཞིག་དབུ་འཛུགས་གནང་འདུག། ཚོགས་འདུ་དེ་ལ་ཡུ་གུར་བ་དང་སོག་པོ། ཐའེ་ཝན། ཧོང་ཀོང་། རྒྱ་མིའི་ཧྥ་ལུང་གོང་ཆོས་བརྒྱུད་མི་སྣ་སོགས་ཀྱི་སྐུ་ཚབ་འཐུས་མི་130ལྷག་ཕེབས་འདུག། ཚོགས་འདུའི་སྐུ་མགྲོན་གཙོ་བོ་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་སུད་སི་གི་གྲོས་ཚོགས་འཐུས་མི་ཁར་ལོ་སོ་མ་རུ་ཀ་རྣམ་གཉིས་ཀྱིས་ཁ་སང་ཚོགས་འདུ་དབུ་འབྱེད་གནང་འདུག། འདི་ལོའི་ཚོགས་འདུ་དེའི་གྲོས་གཞིའི་མིང་ལ་རྒྱ་ནག་གིས་ཚད་མཐོའི་འཕྲུལ་ཆས་ཀྱི་དྲག་གནོན་དང་ཆོས་དད་རང་དབང་སྐོར་ལ་ཇི་ནི་ཝའི་2019འི་གྲོས་བསྡུར་འདུ་འཛོམས་ཞེས་སུ་བཀོད་གནང་འདུག། སྲིད་སྐྱོང་མཆོག་གིས་ཚང་མར་འཚམས་འདྲི་དང་བཅས་པའི་གསུང་བཤད་གནང་སྐབས། The Chinese technology in controlling the people and obviously exporting. དེང་སང་རྒྱ་ནག་གཞུང་གིས་འཕྲུལ་ཆས་གསར་པ་བཀོལ་སྤྱོད་བྱས་ཏེ་བོད་པ་དང་ཡུ་གུར་བ། ལྷོ་སོག་སོགས་ལ་དྲག་གནོན་གཞི་རྒྱ་ཆེ་རུ་བཏང་ཡོད་པ་ངོ་སྤྲོད་གནང་འདུག། བོད་ཀྱི་རྒྱལ་ས་ལྷ་སའི་གཙུག་ལག་ཁང་གཙོས་པའི་གང་སར་རྒྱ་མིས་སོ་ལྟ་བྱ་རྒྱུའི་པར་ཆས་རྟག་ཏུ་ཡོད་པ་བཞིན་གྱི། དགོན་སྡེ་ཁག་སོགས་པའི་བོད་ཀྱི་གནད་ཡོད་ས་ཆ་ཀུན་ལ་ལྟ་ཞིབ་དེ་དང་དེ་ལས་ལྷག་ག་འཕྲུལ་ཆས་བརྒྱུད་ནས་ཡོད་པ་དང་། 2007གྱི་སྤྱི་ཟླ་8པའི་ནང་ལ་བཀྲམ་པའི་རྒྱ་མིའི་བཀའ་ཁྱབ་ཨང་ལྔ་པ་ཟེར་བའི་ནང་དུ་བོད་ཀྱི་ཆོས་སྲིད་ཀྱི་མདུན་ལམ་དང་ཧ་ཅང་འབྲེལ་བའི་ཡང་སྲིད་མངའ་གསོལ་ལ་རྒྱ་མིའི་ཁྲིམས་ཁྱབ་ཐབས་བྱས་པ་ཐེ་བའི་བོད་པའི་ཆོས་དད་རང་དབང་ལ་དེ་བས་སྟངས་འཛིན་དང་དམ་དྲག་མུ་མཐུད་བཞིན་པ་སོགས་བོད་ཀྱི་ཆོས་སྲིད་དང་རང་དབང་གི་གནད་དོན་རིམ་པ་ངོ་སྤྲོད་དང་སྤེལ་གནང་འདུག། Into an example of colonization of Tibet and repression of Tibetan people. ཇི་ནི་ཝའི་2019འི་བཀའ་བསྡུར་འདུ་ཚོགས་དེ་ལ་གོང་ས་མཆོག་གིས་གསུང་འཕྲིན་སྩལ་བའི་ནང་དུ། རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྟོབས་ཆེན་རྒྱལ་ཁབ་ཅིག་གི་ངོ་བོ་ནས་སྣེ་ཁྲིད་མཁན་བྱ་རྒྱུའི་འདུན་པ་ཡོད་ཚེ། དེ་ལ་བཟང་སྤྱོད་ཀྱི་ལས་འགན་ཞིག་ཡོད་པ་དེ་ཡང་ངེས་པར་དུ་སྒྲུབ་དགོས་པ་དང་། དེར་བརྟེན་རྒྱ་ནག་གཞུང་གིས་འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་རང་དབང་སྲུང་སྐྱོབ་ངེས་པར་དུ་བརྩི་བཀུར་དགོས་པ་བཀའ་གནང་འདུག། དེ་རིང་གཟའ་པ་སངས་ལ་ཇི་ནི་ཝར་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་ཕ་ཡུལ་ཕྱོགས་སུ་རྒྱང་ལྟ་ཞེས་པའི་བརྗོད་གཞིའི་འོག་བོད་ཀྱི་གནས་ལུགས་གནས་སྟངས་སྐོར་ལ་ཉིན་གཉིས་རིང་གི་པར་རིས་འགྲེམས་སྟོན་ཞིག་སྲིད་སྐྱོང་མཆོག་གིས་དབུ་འབྱེད་གནང་འདུག། སྲིད་སྐྱོང་མཆོག་གིས་སུད་སི་གྲོས་ཚོགས་སུ་བོད་དོན་རྒྱབ་སྐྱོར་ཚོགས་པའི་གྲོས་ཚོགས་འཐུས་མི་ལ་མཇལ་འཕྲད་དང་སུད་སི་གི་གསར་འགྱུར་བརྒྱུད་ལམ་ལ་ངོ་སྤྲོད་གནང་སྟེ། བོད་དོན་སྤེལ་ཞིང་སང་ཉིན་གཟའ་སྤེན་པར་བོད་མི་རྣམས་ལ་མཇལ་འཕྲད་གནང་འཆར་འདུག། སྲིད་སྐྱོང་མཆོག་གིས་སུད་སི་ལ་ཕྱོགས་ཕེབས་དེའི་རྗེས་སུ་ཨ་རིའི་གཞུང་ས་ཝ་ཤིང་ཊོན་ལ་ཕེབས་ཏེ་2019འི་བོད་དོན་རྒྱབ་སྐྱོར་དང་སྲིད་བྱུས་ཞེས་པའི་ཁྲིམས་འཆར་ཞིག་ཨ་རིའི་གྲོས་ཚོགས་སུ་གཏན་འབེབས་ཡོང་བ་གནང་འཆར་དང་། ཕྱི་ཟླ་11གི་ཚེས་22ལ་ཁ་ན་ཌའི་ཧེ་ལི་ཧྥེག་སི་གི་ལོ་རེའི་རྒྱལ་སྤྱིའི་བདེ་འཇགས་ལྷན་ཚོགས་ལ་ཕེབས་འཆར་དང་། ཕྱི་ཚེས་26ལ་རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཕྱིར་ལོག་ཕེབས་འཆར་སོགས་འདུག།